འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བསྒྱུར་བའི་ཚུལ་དང་རྩ་བའི་ས་བཅད་གཉིས་ཡོད་པའི་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ་རྩ་བའི་ས་བཅད་གསུམ། དེ་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། གསུམ་ཡོད་པའི་ནང་ནས་གཉིས་པ་ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། དབང་ཐོབ་པའི་ཚུལ་གྱིས་སྒོམ་པ་རྩེ་སྦྱོར་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་སྦྱོར་ལམ་རྩེ་སྦྱོར་བཤད་པ། མཐོང་ལམ་རྩེ་སྦྱོར་བཤད་པ། སྒོམ་ལམ་རྩེ་སྦྱོར་བཤད་པ། བར་ཆད་མེད་པའི་རྩེ་སྦྱོར་བཤད་པ་དང་བཞི་ཡོད་པའི་ནང་ནས་གཉིས་པ་མཐོང་ལམ་རྩེ་སྦྱོར་བཤད་པ་ལ་མཚམས་སྦྱར་བ་དང་། སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། སོ་སོའི་དོན་བཤད་པ་ལ་སྤང་བྱ་རྣམ་རྟོག་བཤད་པ་དང་གཉེན་པོ་མཐོང་ལམ་རྩེ་སྦྱོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ། ཞར་ལ་བྱུང་བའི་དོན་བཤད་པ་དང་སྣོན་མ་མཐོང་ལམ་རྩེ་སྦྱོར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཞར་ལ་བྱུང་བའི་དོན་བཤད་པ་ལ་བྱང་ཆུབ་ཆེན་པོའི་རྒྱུ་བཤད་པ་དང་འབྲས་བུ་བྱང་ཆུབ་ཆེན་པོ་བཤད་པ་གཉིས་ཡོད་པའི་ནང་། གཉིས་པ་འབྲས་བུ་བྱང་ཆུབ་ཆེན་པོ་བཤད་པ་ལ་རྩ་བའི་ས་བཅད་གསུམ། དབུ་མ་པའི་བྱང་ཆུབ་ཆེན་པོ་ངོས་བཟུང་། དངོས་པོ་སྨྲ་བ་ལ་བྱང་ཆུབ། དངོས་པོ་སྨྲ་བའི་བྱང་ཆུབ་ཆེན་པོའི་འདོད་ཚུལ་དགག་པ། གྲོལ་བར་འདོད་པའི་སྟོང་ཉིད་ལ་འཇུག་པར་གདམས་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། དངོས་པོ་སྨྲ་བའི་བྱང་ཆུབ་འདོད་ཚུལ་དགག་པ་ལ་དངོས་སྟོབས་ཀྱི་རིགས་པས་དགག་པ་དང་ཁས་བླངས་འགལ་བས་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ། ཁས་བླངས་འགལ་བས་དགག་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། འགྲེལ་པ་བཤད་པ་ལ་དབུ་མ་པ་ལ་དྲི་མ་སྤོང་ཚུལ་འཐད་པའི་ཚུལ་བཤད་པ་དང་དངོས་པོ་སྨྲ་བ་ལ་དྲི་མ་སྤོང་ཚུལ་མི་འཐད་པའི་ཚུལ་བཤད་པ། རྩ་བའི་ཚིག་དོན་གྱི་ཚིག་གི་དོན་དངོས་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། དབུ་མ་པ་ལ་དྲི་མ་སྤོང་ཚུལ་འཐད་པའི་ཚུལ་བཤད་པ་ལ། རྩ་བའི་ས་བཅད་བཞི། བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ། འཛིན་མེད་རྟོགས་པའི། གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ། འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ། སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ་དང་བཞི་ཡོད་པའི་ནང་ནས། དང་པོ་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ་གོང་དུ་སོང་ནས་གཉིས་པ། གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ་ལ། དེ་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་མཁན་དེ། གཟུང་བ་རང་བཞིན་མེད་པའི་དོན། དོན་སྤྱིའི་ཚུལ་དུ་རྟོགས་པའི་བྱང་སེམས་དྲོད་དང་རྩེ་མོ་གང་རུང་གི་ཏིང་ངེ་འཛིན་ལ་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་གོ་རེད། ད་དེ་བཤད་པ་ལ་རྩ་བའི་ས་བཅད་གསུམ། གོང་མ་བདག་མེད་རྟོགས་པའི་རྣལ་འབྱོར་ས་དང་གཅིག་པ་རེད། བསམ་བྱུང་གི་རིག་པ། སྒོམ་བྱུང་གི་རྣལ་འབྱོར། བསྒོམས་པའི་འབྲས་བུ་བཤད་པ་གསུམ། དེ་ནང་ནས་དང་པོ། དེ་ནས་བསམ་བྱུང་གི་རིག་པ། སྔོན་པོ་དང་དེའི་བློ་དག་ལྷན་ཅིག་དམིགས་པ་ངེས་པའི་ཕྱིར་ཟེར་དེ་རེད། སྔོན་པོ་དང་སྔོན་པོ་དེ་འཛིན་པའི་བློ་གཉིས་པོ་དག་རྫས་གཞན་ཡོད་མ་རེད། རྒྱུ་མཚན་ནི་དམིགས་བྱེད་ཀྱི་བློ་གཅིག་གིས་ལྷན་ཅིག་ཏུ་དམིགས་པས་ངེས་པ་སྟེ་དམིགས་པས་ཁྱབ་པ་རེད་ཟེར་བ་རེད། འདི་གི་བསམ་བྱུང་གི་རིག་པ་བཤད། ད་དེ་ནི་སྒོམ་བྱུང་གི་རྣལ་འབྱོར་བཤད་པ་ལ་ཟེར་བ་རེད། འདི་ནི་སེམས་ཙམ་ཡིན་གྱི་ཟེར་དུས་ཕུང་སོགས་ལ་དམིགས་ཏེ། ད་ལྟ་དོན་དུ་སྣང་བ་འདི་ནི་ངོ་བོ་སེམས་ཁོ་རང་རང་རེད་མ་གཏོགས་སེམས་ལས་ཕྱི་རོལ་དུ་གྱུར་པའི་དོན་ནི་མེད་དོ་ཞེས་བྱ་བ་རྩེ་གཅིག་ཏུ་ཡིད་ལ་བྱེད་ཅིང་བསྒོམ་པ་དེ་སྒོམ་བྱུང་གི་རྣལ་འབྱོར་རེད་ཟེར་བ་རེད། ད་དེའི་སྐབས་སུ་དེ་ནས་འདིའི་སྐབས་སུ་གཟུང་བ་རང་བཞིན་མེད་པའི་དོན་བསྒོམ་དགོས་པར་མ་གཏོགས། འཛིན་པའི་རྣམ་པ་ཅན་གྱི་སེམས་ལ་མངོན་པར་ཞེན་པ་ཡོངས་སུ་མ་བོར་བས་ཏེ། འཛིན་པ་རང་བཞིན་མེད་པ་རྟོགས་ཡོད་མ་རེད། འཛིན་པ་ལ་ད་ལྟ་བདེན་འཛིན་ཡོད་པ་རེད་ཟེར་བ་རེད། འོ་འདི་གིས་སྒོམ་པའི་རྣལ་འབྱོར་བཤད་པ་རེད། ད་གསུམ་པ་སྒོམ་པའི་འབྲས་བུ་ཟེར་ཏེ། དེ་ནས་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་དེ་ནས་ཕྱི་རོལ་གྱི་དོན་མེད་པར་བསྒོམས་པའི། དེ་ནས་བསྒོམས་པའི་སྟོབས་གྲུབ་སོང་ན། ཕྱི་རོལ་གྱི་དོན་ལ་མངོན་པར་ཞེན་པ་སྤངས་ཟེར་ན། ཕྱི་དོན་བདེན་མེད་དུ་རྟོགས་འགྲོ་གི་རེད་ཟེར་བ་རེད། འདི་བསྒོམས་པའི་འབྲས་བུ་རེད། ཡང་ན་སྡོམ་བྱས་ན་འགྲིག་རེད། སྔོན་པོ་དང་དེའི་བློ་དག་ལྷན་ཅིག་དམིགས་པས་ངེས་པའི་ཕྱིར། འདི་ནི་སེམས་ཙམ་ཁོ་ན་ཡིན་གྱི་ཕྱི་རོལ་གྱི་དོན་མེད་དོ། ཞེས་བྱ་བ་ཡིད་ལ་བྱེད་ཅིང་ཟེར་ན་ཆོས་ཅན། སྒྲུབ་ཆོས་ཁ་བཀང་། དེ་ནས་འཛིན་པའི་རྣམ་པ་ཅན་གྱི་སེམས་ལ་མངོན་པར་ཞེན་པ་ཡོངས་སུ་མ་བོར་བའི་ཕྱི་རོལ་གྱི་ དོན་དུ་མངོན་པར་ཞེན་པ་སྤངས་ཏེ་ཟེར་ན་རྟགས་རེད། དེ་འདྲ་བྱས་ན་འགྲིག་རེད། སྔོན་པོ་དང་དེའི་བློ་དག་ལྷན་ཅིག་དམིགས་པས་ངེས་པའི་ཕྱིར། འདི་ནི་སེམས་ཙམ་ཁོ་ན་ཡིན་གྱི་ཕྱི་རོལ་དོན་མེད་དོ་ཞེས་བྱ་བ་ཡིད་ལ་བྱེད་ཅིང་སྟེ། ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པར་རྟོགས་ནས་བསྒོམས་པས་བྱང་སེམས་དྲོད་དང་རྩེ་མོ་གང་རུང་གི་ཏིང་ངེ་འཛིན་དེ་ཆོས་ཅན། དེ་ནི་སྒྲུབ་ཆོས་གང་ཁྱོད་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་རེད་ཟེར་བ་རེད། རྒྱུ་མཚན། དེ་ནི་འཛིན་པའི་རྣམ་པ་ཅན་གྱི་སེམས་ལ་མངོན་པར་ཞེན་པ་ཡོངས་སུ་མ་བོར་བའི་ཕྱི་རོལ་གྱི་དོན་དུ་མངོན་པར་ཞེན་པ་སྤངས་པ་སྟེ། གཟུང་བ་ཕྱི་རོལ་གྱི་དོན་ལ་བདེན་འཛིན་གཙོ་བོར་སྤོང་བར་བྱེད་པའི་བྱང་ཆུབ་སེམས་དཔའི་དེ་ནི་ཉམས་ལེན་རེད་ཟེར་བ་རེད། འདི་གི་ཨ་ནི་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་བཤད་པ་རེད། མདོར་ན། དེ་ནི་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ན་ད་གིན་ངས་ཞུས་པ་ནང་བཞིན་གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པའི་དོན་དེ་དོན་སྤྱིའི་ཚུལ་དུ་རྟོགས་པའི་བྱང་སེམས་དྲོད་དང་རྩེ་མོ་གང་རུང་གི་ཏིང་ངེ་འཛིན་ལ་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་གྱི་རེད་ཟེར་བ་རེད། ད་འདི་ཡོད་པ་ཡིན་ན་གཟུང་བ་ཕྱི་རོལ་གྱི་དོན་ལ་བདེན་འཛིན་སྤང་གི་ཡོད་རེད། གོང་དུ་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་དེ་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་སྤང་གི་ཡོད་རེད། ད་དེ་ག་རེ་ཟེར་ན་དབུ་མ་པ་ལ་སྤང་བྱ་སྤོང་བའི་ཚུལ་ཐད་དུ་འདི་འདྲ་བཤད་དགོས་རེད་ཟེར་བ་རེད། ད་དེ་ནས་ས་བཅད་གཉིས་པ། དེ་ནས་ས་བཅད་གསུམ་པ་རེད་བ། དེ་ནས་དེ་ག་སོ་རེད། འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་བཤད་དགོས་རེད། ད་ཡང་གཅིག་པ་རེད། འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ན། འཛིན་པ་རང་བཞིན་མེད་པའི་དོན་དེ་དོན་སྤྱིའི་ཚུལ་དུ་རྟོགས་པའི་སྦྱོར་ལམ་བཟོད་པ་དང་ཆོས་མཆོག་གང་རུང་གི་ཏིང་ངེ་འཛིན་ལ། འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་བ་རེད། འདི་བཤད་པ་ལ་ཡང་བསམ་བྱུང་གི་རིག་པ། སྒོམ་བྱུང་གི་རྣལ་འབྱོར། བསྒོམས་པའི་འབྲས་བུ་ཟེར་ན་གསུམ་བཤད་ཀྱི་ཡོད་རེད། དེའི་ནང་ནས་དང་པོ་དེ་ནས་བསམ་བྱུང་གི་རིག་པ། གཟུང་བ་མེད་ན་འཛིན་པ་མེད་དོ་སྙམ་དུ་ངེས་པར་སེམས་པས་ཟེར་དེ་བཤད་པ་རེད། ལྟོས་ས་གཟུང་བ་ཡུལ་མེད་ན། ལྟོས་མཁན་འཛིན་པ་མེད་དོ་སྙམ་དུ་ངེས་པར་སེམས་པའི་རིག་པས། ཨ་ནི་འཛིན་པ་ལ་སྒྲོ་འདོགས་ཆོད་པ་དེ་བསམ་བྱུང་གི་རིག་པ་རེད་ཟེར་བ་རེད། ད་དེ་ནས་འཛིན་པའི་རྣམ་པ་དེ་འདི་སྒོམ་བྱུང་གི་འབྲས་བུ་རེད། འོག་ལ་བཤད་ན་འགྲིག་ས་རེད། འཛིན་པའི་རྣམ་པ་ཅན་གྱི་མཚན་ཉིད་རྣམ་པར་རིག་པ་ཙམ་དེའང་བསལ་ཏེ་ཟེར་ན་ཁོ་སྒོམ་བྱུང་གི་འབྲས་བུ་རེད། གསུམ་པ་ལ་བཞག་ནས་གཉིས་པ་སྒོམ་པའི་རྣལ་འབྱོར་དེ། གཉིས་སུ་མེད་པའི་རྣལ་འབྱོར། གཉིས་སུ་མེད་ཡེ་ཤེས་འབའ་ཞིག་འདིའང་ཡང་དག་པར་ཡོད་པ་ཡིན་ནོ་སྙམ་དུ་ངེས་པར་བྱས་ནས་ཏེ། ད་འདི་སྒོམ་བྱུང་གི་རྣལ་འབྱོར་རེད། དེ་ནས་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་དེ་ངོ་མ་ཡོད་སྙམ་དུ་རྩེ་གཅིག་ཏུ་ཡིད་ལ་བྱེད་པ་དེ་སྒོམ་བྱུང་གི་རྣལ་འབྱོར་རེད་ཟེར་བ་རེད། ད་བསྒོམས་པའི་འབྲས་བུ། དེ་ནས་འདིར་གཟུང་བ་ལ་མ་ལྟོས་པའི་འདིར་འཛིན་པའི་རྣམ་པའི་མཚན་ཉིད་ཡང་དག་པར་སྤངས་པ་དེའང་བསལ་ཏེ་སྟེ། དེ་ནས་གཟུང་བ་ལ་མ་ལྟོས་པའི་འཛིན་པ་ལ་བདེན་འཛིན་སྤངས་འགྲོ་གི་རེད་ཟེར་བ་རེད། འདི་ཨ་ནི་བསྒོམས་པའི་འབྲས་བུ་འདྲ་པོ་རེད་དེ། ད་སྡོམ་ན་འགྲིག་རེད། གཟུང་བ་མེད་ན་འཛིན་པ་མེད་དོ་སྙམ་དུ་ངེས་པར་སེམས་པས་གཉིས་སུ་མེད་པའི་ཡེ་ཤེས་འབའ་ཞིག་འདིའང་ཡང་དག་པར་ཡོད་པའི་ངོ་བོ་སྙམ་དུ་ངེས་པར་བྱས་ནས་ཏེ། གཟུང་བ་མེད་ན་དེ་ལ་ལྟོས་པའི་འཛིན་པ་མེད་པར་དོན་སྤྱིའི་ཚུལ་གྱིས་རྟོགས་ནས་བསྒོམས་པའི་བྱང་སེམས་དེ་ནི། དེ་རེད་བ་ག་སོ་རེད། བཟོད་པ་ཆོས་མཆོག་གང་རུང་གི་ཏིང་ངེ་འཛིན་དེ་ཆོས་ཅན་ཟེར་བ་རེད། ཁྱོད་ལ་མིང་འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན། འཛིན་པའི་རྣམ་པའི་མཚན་ཉིད་རྣམ་པར་རིག་པ་ཙམ་ཡང་དེའང་བསལ་ཏེ་སྟེ། ནང་འཛིན་པ་ལ་བདེན་འཛིན་སྤོང་བར་བྱེད་པའི་བྱང་ཆུབ་སེམས་དཔའ་ལས་དང་པོ་བྱང་ཆུབ་སེམས་དཔའ་དེ་ནི་སྦྱོར་ལམ་པའི་ཉམས་ལེན་རེད་ཟེར་བ་རེད། འོ་འདི་གི་ཨ་ནི་དེ་རེད། གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་བཤད་པ་རེད། མདོར་ན་འདིའི་སྐབས་སུ་འདི་འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས། འདིའི་སྐབས་སུ་གཟུང་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་མཁན་དེ། གཟུང་བ་རང་བཞིན་མེད་པའི་དོན་དོན་སྤྱིའི་ཚུལ་དུ་རྟོགས་པའི་བྱང་སེམས་དྲོད་དང་རྩེ་མོའི་ཏིང་ངེ་འཛིན། འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ན། འཛིན་པ་རང་བཞིན་མེད་པར་དོན་སྤྱིའི་ཚུལ་གྱིས་རྟོགས་པའི་བྱང་སེམས་སྦྱོར་ལམ་བཟོད་པ་དང་ཆོས་མཆོག་གི་ཏིང་ངེ་འཛིན་ལ་ཟེར་གྱི་རེད། འོ་འདིའི་བར་དུ་བཤད་སོང་། ད་དེ་ནས་རྣལ་འབྱོར་ས་བཞི་པ་རེད། དེ་ནས་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་ཟེར་གྱི་དེ། བཞི་པ་སྤྲོས་བྲལ་རྟོགས་པའི་རྣལ་འབྱོར་ས་རེད་བ། དེ་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་པ་གཞིར་བཞག་རང་རང་གི་དེ་ནས་སྤང་བྱ་ཤེས་སྒྲིབ་སྤོང་མཁན་གྱི་གཉེན་པོ་དེ་ལ། དེ་ནི་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་ཟེར་གྱི་རེད་ཟེར་བ་རེད། མདོར་ན་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ན་ད་གིན་ཞུས་པ་ནང་བཞིན། ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་པ་གཞིར་བཞག་རང་རང་གི་དེ་ནས་སྤང་བྱ་ཤེས་སྒྲིབ་དེ་རྣམས་སྤོང་བའི་དེ་ནས་གཉེན་པོ་བྱེད་མཁན་གྱི་ཡེ་ཤེས་དེ་ལ་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ་རེད་ཟེར། ད་འདི་བཤད་པ་ལ་ཡང་བསམ་བྱུང་གི་རིག་པ། སྒོམ་བྱུང་གི་རྣལ་འབྱོར། བསྒོམས་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་བསམ་བྱུང་གི་རིག་པ་རེད། དེ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར་སྒྱུ་མ་བཞིན་དུ་ངོ་བོ་ཉིད་མེད་པ་སྟེ་ཟེར་དུས་བསམ་བྱུང་གི་རིག་པ་རེད། དེ་ཡང་ཟེར་ན། གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་དེ་ཡང་། དཔྱད་ན། ཐ་སྙད་དུ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར་ན། དེ་ནི། སྒྱུ་མ་བཞིན་དུ་གཟུང་འཛིན་གཉིས་མེད་ཡེ་ཤེས་དེ་ལ་ཡང་བདེན་པའི་ངོ་བོ་ཉིད་མེད་པ་ཟེར། བདེན་པའི་ངོ་བོ་ཉིད་མེད་པ་རེད་ཟེར། འདི་བསམ་བྱུང་གི་རིག་པ་རེད། ད་དེ་ནས་གཉིས་པ་སྒོམ་བྱུང་གི་རྣལ་འབྱོར་དེ། ཡང་དག་པར་ན་གཅིག་ཏུ་དངོས་པོ་དང་དངོས་པོ་མེད་པ་ལ་སོགས་རྣམ་པར་དེ་ངོ་བོ་དང་བྲལ་བ་ཡིན་ནོ་སྙམ་དུ་བསྒོམས་པས་ཏེ། དོན་དམ་དུ་སྤྲོས་བྲལ་ཡིན་སྙམ་དུ་རྩེ་གཅིག་ཏུ་བསྒོམས་པ་དེ་ཨ་ནི་བསྒོམས་པའི་རྣལ་འབྱོར་རེད་ཟེར་བ་རེད། ད་གསུམ་པ་བསྒོམས་པའི་འབྲས་བུ། བསྒོམས་པའི་སྟོབས་གྲུབ་པ་ན། ད་འདི་ཆོས་ལ་བསྒོམས་པའི་སྟོབས་གྲུབ་པ་ན། ཁ་ཅིག་ལ་ཟེར་བ་ལ་བཞག་ནས་བསྒོམས་པའི་སྟོབས་གྲུབ་པ་ན་རྣལ་འབྱོར་པའི་ཤེས་སྒྲིབ་ཡང་དག་པར་སྤོང་ངོ་། རྣམ་པར་མི་རྟོག་པའི་སོ་སོ་རང་གིས་རིག་པར་བྱ་བ་ཅི་ཞིག་དང་ཡང་དག་པར་སྐྱེས་ན། དེ་ཤེས། དེའི་མཇུག་ལ་ཁ་ཅིག་ལ་ནོར་བུ་དང་དངུལ་ལ་སོགས་པར་ཤེས་པ་བཞིན་དུ། སྒྱུ་མ་ལྟ་བུའི་བདག་མེད་དུ་སྣང་བའི་བློ། འཁྲུལ་པའི་མཚན་མ་མཐའ་དག་ཡང་མཐའ་དག་སྤངས་པ་ཟེར་འདུག་འགྲོ་གི་འདུག་ཊཱི་ཀ་ནང་ལ་དེ་འདྲས་འགྲོ་འདུག་དེ་རེད། དེ་ནི་ད་འདི་གི་དེ་ནི་བསྒོམས་པའི་འབྲས་བུ་ཤེས་དགོས་རེད། དེ་ནི་ད་ལྟ་དེ་སྒོམ་བྱུང་གི་རྣལ་འབྱོར་ཟེར་དེ་ཕྱིན་ཚར་བ་རེད། ཡང་དག་པར་ན་གཅིག་ཏུ་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་བརྟགས་པའི་ངོ་བོ་ཉིད་དང་བྲལ་བ་ཡིན་སྙམ་དུ་བསྒོམས་པས་ཏེ། དོན་དམ་དུ་སྤྲོས་བྲལ་ཡིན་སྙམ་དུ་རྩེ་གཅིག་ཏུ་བསྒོམས་པ་དེ་རེད། ད་བསྒོམས་པའི་འབྲས་བུ། བསྒོམས་པའི་སྟོབས་གྲུབ་པ་ན་ཟེར་དུས། སྤྲོས་བྲལ་བསྒོམས་པ་ནང་བཞིན་བསྒོམས་པའི་སྟོབས་གྲུབ་སོང་ན། རྣལ་འབྱོར་པའི་ཤེས་སྒྲིབ་ཡང་དག་པར་སྤོང་ཟེར་ན་དེ་སྤང་བྱ་ཤེས་སྒྲིབ། རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་དེ་ཆ་ཚང་སྤང་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་སུས་སྤང་གི་རེད་ཟེར་ན། མི་རྟོག་པ་སོ་སོ་རང་གིས་རིག་པར་བྱ་བ་ཇི་ཞིག་ལྟར་རྙེད་པར་ཡང་དག་པར་རྙེད་སྐྱེས་ན་སྟེ། སྤྲོས་བྲལ་རྟོགས་པའི་ཡེ་ཤེས་ཡོད་མཁན་གྱི་བྱང་ཆུབ་སེམས། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡོད་མཁན་གྱི་བྱང་ཆུབ་སེམས་དཔས་སྤང་ཐུབ་ཀྱི་རེད་ཟེར་བ་རེད། ད་ག་འདྲ་ཅིག་རྟོགས་པ་རེད་ཟེར་ན། ཁ་ཅིག་ལ་ནོར་བུ་དང་དངུལ་ལ་སོགས་པ་ཤེས་པ་བཞིན་དུ་སྟེ། དངུལ་ལྟ་བུ། ནོར་བུ་ལྟ་བུ་ལ་སོགས་པའི་ནང་དུ་གཟུགས་བརྙན་ཤར་བ་ན་གཟུགས་བརྙན་དེ་སྣང་ཡང་བདེན་པར་མེད་པར་ཤེས་པ་བཞིན་དུ། སྒྱུ་མ་ལྟ་བུའི་བདག་ཉིད་དུ་སྣང་བའི་བློ་སྟེ་ཆོས་ཐམས་ཅད་སྣང་ཡང་བདེན་པར་མེད་པ་དེ་ནི་རྟོགས་འགྲོ་གི་རེད་ཟེར་བ་རེད། རྟོགས་པའི་ཐོག་ནས་བཤད་ན། སྤངས་པའི་ཐོག་ནས་བཤད་ན་ནི་འཁྲུལ་པའི་མཚན་མ་མཐའ་དག་ཡང་དག་པར་སྤངས་པ། འཁྲུལ་པའི་མཚན་མ་མཐའ་དག་སྤངས་པ་སྟེ། བདེན་འཛིན་མ་ལུས་པ་སྤང་ཐུབ་ཀྱི་རེད་ཟེར་བ་རེད། འོ་འདི་གིས་དེ་ནས་འདི་བཤད་སོང་རེད། ག་སོ་རེད། སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་ཟེར་ཏེ་བཤད་སོང་བ་རེད། ད་འདི། ཡང་ན་ནི་ད་སྡོམ་བཞག་ན་ཡང་འགྲིག་གི་རེད། ད་འདི་སྡོམ་བཞག་ན་འགྲིག་གི་རེད་བ། དེ་ནས་འདི་རེད་བ། ག་སོ་རེད། དེ་ནས་བསྒོམས་པའི་སྟོབས་གྲུབ་པ་ན། རྣལ་འབྱོར་པའི་ཤེས་སྒྲིབ་མཐའ་དག་མ་རེད། བསྒོམས་པའི་སྟོབས་གྲུབ་པ་ན། དེ་བསྒོམས་པའི་སྟོབས་གྲུབ་པ་ན། ཟེར་ཏེ་བསྒོམས་པའི་སྟོབས་གྲུབ་པ་ན། རེད། ད་འདི་དང་པོ་ང་ཚོ་དང་འདིའི་སྐབས་སུ་བསྒོམས་པའི་འབྲས་བུ་ཤེས་དགོས་རེད། བྱས་ཙང་བཤད་དུས་བསྒོམས་པའི་སྟོབས་གྲུབ་པ་ན་ཟེར་དང་པོར་བཤད། རྣལ་འབྱོར་པའི་ཤེས་སྒྲིབ་ཡང་དག་པར་སྤོང་ངོ་ཟེར་གཉིས་པ་ལ་བཤད། དེ་ནས་རྣམ་པར་མི་རྟོག་པ་སོ་སོ་རང་གིས་རིག་པར་བྱ་བ་ཇི་ཞིག་ལྟར་ཡང་དག་པར་སྐྱེས་ན་ཟེར་ཏེ་བཞི་པ་ལ། ད་གསུམ་པ་ལ་བཤད། དེ་ནས་ཁ་ཅིག་ལ་ནོར་བུ་དང་དངུལ་ལ་སོགས་པའི་ཤེས་པ་བཞིན་དུ། སྒྱུ་མ་ལྟ་བུའི་བདག་མེད་དུ་སྣང་བའི་བློ། འཁྲུལ་པའི་མཚན་མ་མཐའ་དག་ཡང་དག་པར་མཐའ་དག་སྤངས་པ་ཟེར་འདུག་འགྲོ་གི་རེད། བྱས་ཙང་བསྒོམས་པའི་སྟོབས་གྲུབ་པ་ན་ཟེར་དུས། དེ་ནི་ཡུན་རིང་དུ་བསྒོམས་པའི་གྲུབ་འབྲས་འདྲ་པོ་ཐོན་འགྲོ་དུས་ཀ་བསྒོམས་པའི་སྟོབས་གྲུབ་པ་ན། ཡུན་རིང་དུ་བསྒོམས་པའི་གྲུབ་འབྲས་འདྲ་པོ་དེ་ཐོན་འགྲོ་དུས། རྣལ་འབྱོར་པའི་ཤེས་སྒྲིབ་མཐའ་དག་སྤོང་སྟེ། སྒོམ་མཁན་ཁོས་རང་གི་ངོ་སྐལ་གྱི་ཤེས་སྒྲིབ་དེ་སྤང་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲ་སྤོང་མཁན་དེ་སུ་རེད་ཟེར་ན། རྣམ་པར་མི་རྟོག་པ་སོ་སོ་རང་གིས་རིག་པར་བྱ་བ་ཇི་ཞིག་ལྟར་ཡང་དག་པར་སྐྱེས་ན་སྟེ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེས་སྤང་གི་རེད་ཟེར་བ་རེད། དེ་ཡང་དེ་ནི་ག་འདྲ་རེད་ཟེར་ན། དེ་ནི་ཁ་ཅིག་ལ་ནོར་བུ་དང་དངུལ་ལ་སོགས་པའི་ཤེས་པ་བཞིན་དུ་སྟེ། ནོར་བུ་དང་དངུལ་ལ་སོགས་པའི་ནང་དུ་གཟུགས་བརྙན་ཤར་ཡོང་དུས་གཟུགས་བརྙན་དེ་སྣང་ཡང་བདེན་མེད་དུ་རྟོགས་པ་བཞིན་དུ། ཨ་ནི་སྒྱུ་མ་ལྟ་བུའི་བདག་ཉིད་དུ་སྣང་བའི་བློ་ཟེར། ཆོས་ཐམས་ཅད་སྣང་ཡང་བདེན་པར་མེད་པར་རྟོགས་ཀྱི་རེད་ཟེར་བ་རེད། སྤངས་རྟོགས་གཉིས་ཀྱི་ནང་རྟོགས་པའི་ཐོག་ནས་བཤད་ན། སྤངས་པའི་ཐོག་ནས་བཤད་ན་འཁྲུལ་པའི་མཚན་མ་མཐའ་དག་སྤངས་པ་སྟེ། ཨ་ནི་ཆོས་ཐམས་ཅད་ལ་བདེན་འཛིན་ཐམས་ཅད་སྤང་ཐུབ་ཀྱི་རེད་ཟེར་བ་རེད། ད་འདི་དེ་ནས་སྤྲོས་བྲལ་རྟོགས་པའི་རྣལ་འབྱོར་གྱི་ས་བཤད་པ་ཡིན་ཟེར་བ་རེད། ད་འདི་བར་དུ་ག་རེ་བཤད་པ་རེད། རྩ་བའི་བཤད་འགྲོ་དུས་གང་ལ། དེ་ནས་དབུ་མ་པ་ལ། དེ་ནས་དེ་རེད། དབུ་མ་པ་ལ་སྤང་བྱ་སྤོང་བ། སྤང་བྱ་སྤོང་བ་འཐད་ཀྱི་རེད་ཟེར་བ་རེད། དབུ་མ་པ་གི་སྤང་བྱ། དབུ་མ་པའི་ལུགས་ལ་སྤང་བྱ་སྤོང་བ་དེ་འཐད་པའི་ཚུལ་ལ་རྣལ་འབྱོར་ས་བཞི་གི་ཐོག་ནས་ཨ་ནི་སྤང་བྱ་སྤོང་ཚུལ་བཤད་སོང་བ་རེད། ད་འདི་འོག་ལ་འདི་ནི་འོག་ལ་གཉིས་པ་དངོས་པོ་སྨྲ་བ་ལ་དྲི་མ་སྤོང་ཚུལ་མི་འཐད་པའི་ཚུལ་བཤད་དགོས། འདི་མན་ཆད་དེ། དེ་ལྟ་མ་ཡིན། དེ་ལྟ་མ་ཡིན་ཏེ། དེ་ལྟ་མ་ཡིན་ཏེ། ཟེར། དེ་ལྟ་མ་ཡིན་ཏེ་ཟེར་དང་པོ་ལ་ཁྱེར་འོང་ནས། དེ་འདི་མཇུག་ལ། སྐད་ཅིག་མའི་ཆོས། སྐད་ཅིག་མའི་ཆོས་ཤེས་པ་ཙམ་གྱི་ངོ་བོ་དང་ཤེས་བྱའི་མཚན་ཉིད་དག་གལ་ཏེ་དོན་དམ་པར་ཡོད་པར་གྱུར། དོན་དམ་པར་ཡོད་པ་ཉིད་དུ་གྱུར་ན་དེའི་ཚེ་ཟེར། འདི་གཉིས་ཆོས་ཅན་རེད། གཉེན་པོ་བསྒོམས་པས་ནམ་མཁའ་བཞིན་དུ་དེ་དག་ལ་ཅུང་ཟད་ཀྱང་མི་བྱེད་དོ་ཟེར་ན་ཐལ་བ། དེ་ནས་དུས་ཐམས་ཅད་དུ་ནམ་མཁའ་རྫས་སུ་མེད་པ་ཙམ་གྱི་ངོ་བོ་འཛིན་པ་བཞིན་དུ་ཟེར་པས། བསྐྱེད་དུ་མེད་པ་སྤང་དུ་མེད་པའི་རང་གི་ངོ་བོ་འཛིན་པའི་ཕྱིར་ཟེར་ན་རྟགས་རེད། འདུག་སེ་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས། ད་འདི་ཐལ་འགྱུར་རང་རེད། ག་རེ་ཟེར་ན་དངོས་པོ་སྨྲ་བ་ལ་དེ་ནི་དྲི་མ་སྤོང་ཚུལ་མི་འཐད་པའི་རྣམ་གཞག་བཤད་ཀྱི་ཡོད་རེད། བྱས་ཙང་དེ་ལྟ་མ་ཡིན་ཏེ། བྱས། དེའི་མཇུག་ལ་སྐད་ཅིག་མའི་ཆོས་ཤེས་པ་ཙམ་གྱི་ངོ་བོ་དང་ཤེས་བྱའི་མཚན་ཉིད། གལ་ཏེ་དོན་དམ་པར་ངོ་བོ་ཉིད་ཡོད་པར་གྱུར་ན་དེའི་ཚེ་སྟེ། ཟེར་སྡོམ་ནས་དེའི་ཚེ་སྟེ། དབུ་མ་པས་བཤད་པ་དེ་ལྟར་མ་ཡིན་པར། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་བདེན་གྲུབ་ཏུ་ཁས་ལེན་པ་ཡིན་ན། འོ་ན་དེ་ལྟ་བུའི་སྒྲིབ་པ་གཉིས་པོ་དེ་ཆོས་ཅན་ཟེར་དགོས་རེད། ད་ཆོས་ཅན་ལ་བཞག་སོང་རེད། བྱས་ཙང་དེ་ལྟ་མ་ཡིན་ཏེ། སྐད་ཅིག་མའི་ཆོས་ཤེས་པ་ཙམ་གྱི་ངོ་བོ་དང་ཤེས་བྱའི་མཚན་ཉིད་གལ་ཏེ་དོན་དམ་པར་ཡོད་པ་ཉིད་དུ་གྱུར་ན་དེའི་ཚེ་སྟེ། དབུ་མ་པས་བཤད་པ་ནང་བཞིན་མ་བྱེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་བདེན་པར་གྲུབ་པ་ཡོད་ཁས་ལེན་ན། ཨ་ནི་དེ་ལྟ་བུའི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཆོས་ཅན་ཟེར་བ་རེད། ད་དེ་ཆོས་ཅན་བཤད། གཉེན་པོ་བསྒོམས་པས་ནམ་མཁའ་བཞིན་དུ་དེ་དག་ལ་ཅུང་ཟད་ཀྱང་མི་བྱེད་དོ་སྟེ། དེ་ནི་ཁྱོད་གཉེན་པོ་གིས་ད་དེ་ལྟ་བུའི་ཆོས་ཅན་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་པོ་ཁྱོད་གཉེན་པོ་ག་ཚོད་བསྒོམས་ན་ཡང་དུས་ནམ་ཡང་སྤོང་མི་རུང་བར་ཐལ་ཟེར་བ་རེད། ཐལ་འགྱུར་རྟགས། དེ་ནས་བསྐྱེད་དུ་མེད་པ་སྤང་དུ་མེད་པའི་རང་གི་ངོ་བོ་འཛིན་པའི་ཕྱིར་ཏེ། ཁྱོད། སྒྲིབ་གཉིས་ཁྱོད་དོན་དམ་དུ་སྐྱེ་མི་རུང་། དེ་ནི་གཉེན་པོས་སྤོང་རུང་དུ་མེད་པའི་རང་བཞིན་ཡིན་པའི་ཕྱིར་ཏེ། ཁྱོད་བདེན་གྲུབ་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན་དུས་ཐམས་ཅད་དུ་ནམ་མཁའ་རྫས་སུ་མེད་པའི་མཚན་ཉིད་འཛིན་པ་བཞིན་ཏེ། དཔེར་ན་ནམ་མཁའ་དེ་ག་དུས་ཡིན་ན་ཡང་དངོས་པོ་མེད་པའི་རང་བཞིན་འགྱུར་བ་མེད་པའི་ཚུལ་གྱིས་གནས་པ་ནང་བཞིན་རེད་ཟེར་བ་རེད། འོ་འདི་གིས་དེ་ནས་ག་དེ་བཤད་པ་རེད། དབུ་མ་པ་ལ་འཐད་ཚུལ་བཤད་པ་གོང་དུ་སོང་ནས་དངོས་པོ་སྨྲ་བ་ལ་སྤང་བྱ་སྤོང་བའི་ཚུལ་མི་འཐད་པའི་རྣམ་གཞག་བཤད་པ་རེད། མདོར་ན་ཐལ་འགྱུར་དེ་མ་རང་སོ་བཤད་ན་ནི་ སྒྲིབ་གཉིས་དངོས་པོ་སྨྲ་བའི་ལུགས་ཀྱི་སྒྲིབ་གཉིས་ཆོས་ཅན། གཉེན་པོ་བསྒོམས་པས་ནམ་ཡང་སྤོང་མི་རུང་བར་ཐལ། དངོས་པོ་སྨྲ་བའི་ལུགས་ཀྱི་སྒྲིབ་གཉིས་དེ། དོན་དམ་དུ་སྐྱེ་མི་རུང་། ཐ་སྙད་དུ་གཉེན་པོས་སྤོང་མི་རུང་བའི་ངོ་བོ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་བཏང་བ་རེད། ད་དེ་མན་ཆད་ས་བཅད་གསུམ་པ། ཨ་ནི། གལ་སྲིད་ཐེག་པ་ཆེན་པོའི་ཐར་པ་ཐོབ་པར་འདོད་ན། ཨ་ནི་སྤྲོས་བྲལ་སྒོམ་དགོས་རེད་ཟེར་ནས་གདམས་དགོས་རེད། དེ་མན་ཆད་དེ། དེ་ནས་འདིར་བ་ག་ས་བཅད་གསུམ་པ་དེ་རེད། ས་བཅད་གསུམ་པ་དེ་ནས་གྲོལ་བར་འདོད་པས་སྟོང་པ་ཉིད་ལ་འཇུག་པར་གདམས་པ་ཟེར་ཏེ་བཤད། ས་བཅད་གསུམ་པ། དེ་ལ་ཡང་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེ་ནི། མ་རེད། དེ་གྲོལ་བར་འདོད་པའི་ཟེར་རེད་མི་འདུག་ད་འདི་བ་ལ་ད་ལྟ་འདི་རེད་བ། རྩ་བའི་ཚིག་གི་དོན་ཤེས་དགོས་རེད་མ། གོང་དུ་འདི་འདུག་བ། དབུ་མ་པ་ལ་དེ་ནི་དབུ་མ་པ་ལ་སྤང་བྱ་སྤོང་ཚུལ་འཐད་པ། དངོས་པོ་སྨྲ་བ་ལ་སྤང་བྱ་སྤོང་ཚུལ་མི་འཐད་པ། ཨ་ནི་དེའི་མཇུག་ལ་ད་ལྟ་དེ་རྩ་བའི་ཚིག་གི་དོན་བཤད་ཀྱི་ཡིན་ཟེར་བ་རེད། ད་འདི་རེད། རྩ་བའི་ཚིག་གི་དོན་གྱི་གཞན་དག་གིས་ཟེར། ད་རྩ་བའི་རྩ་ཚིག་ཁོ་རང་གི་གོང་དུ་རྩ་ཚིག་དེ་དོན་དེ་བཤད་འགྲོ་གི་ཡོད་རེད། གོང་གི་རྩ་བའི་ཚིག་དེ། ཚིགས་བཅད་དེ་གི་དོན་དག་ཤེས་ཀྱི་ཡོད་ཟེར་བ་རེད། བྱས་ཙང་། གཞན་དག་གིས་དངོས་པོར་མངོན་པར་ཞེན་པའི་ཕྱིན་ཅི་ལོག་མི་རྟོག་པས་ཟེར་ན་མཚམས་གཅིག་བཞག་འདི་ཆོས་ཅན་རེད། དེ་ནས་བཅོམ་ལྡན་འདས་ཀྱིས་ཤེས་བྱའི་སྒྲིབ་པ་ཐམས་ཅད་རྣམ་པ་ཐམས་ཅད་དུ་སྤང་བ་གང་ཡིན་པ་དང་ཆོས་ཐམས་ཅད་ཡོད་པར་ཁས་ལེན་པ་གང་ཡིན་པ་དེ་ནི་ཕན་ཚུན་འགལ་བའི་དོན་ཁས་ལེན་པས་ཟེར་ན་རྟགས། ཁོ་བོས་ངོ་མཚར་དུ་བརྩིས་སོ་ཞེས་བྱ་བ་ཡིན་ནོ་ཟེར་ན་ཐལ་འགྱུར་རེད། ཐལ་བ་རེད། འོ་འདི་འདྲ་ཅིག་འགྲོ་ཡ་རེད། བྱས་ཙང་གཞན་དག་གིས་ཁོང་གི་ཚིགས་བཅད་འདི། ཁོང་གི་ཚིགས་བཅད་འདི་རེད་བ། ད་ལྟ་འདི། འོ་འདི་གོང་གི་ཚིགས་བཅད། གཞན་གྱིས་ཆོས་རྣམས་ཀྱང་ཡོད་ལ། ཤེས་བྱ་ལ་ཡང་སྟོན་པ་ཡི། སྒྲིབ་པ་ཟད་པར་བརྗོད་པ་གང་། དེ་ལ་ཁོ་བོས་མཚར་དུ་བརྩིས་ཟེར། འདི་ཚིགས་བཅད་དེ་གི་དོན་དག་ཤེས་དགོས་རེད། ད་རྩ་ཚིག་ངོ་མ་འདྲ་བོ་དེ། བྱས་ཙང་དེ་ཡིན་དུས། དེ་ནི་འདི་ལྟར་ཐལ་འགྱུར་ཏེ། གཞན་དག་གིས་དངོས་པོར་མངོན་པར་ཞེན་པའི་ཕྱིན་ཅི་ལོག་མི་རྟོག་པས་ཟེར་ན་ད་ཆོས་ཅན་རེད། ཨ་ནི། ཁོ་བོས་ངོ་མཚར་དུ་བརྩིས་སོ་ཞེས་བྱ་བ་ཡིན་ནོ་ཟེར་ནས་ཐལ་བ་རེད། དེ་ལྷག་མ་དེ་རྟགས་རེད། བྱས་ཙང་གཞན་དག་གིས་དངོས་པོར་མངོན་པར་ཞེན་པའི་ཕྱིན་ཅི་ལོག་མི་རྟོག་པས་ཏེ། དངོས་པོ་སྨྲ་བ་སེམས་ཙམ་པ་ཁྱོད་ཆོས་ཅན་ཟེར་བ་རེད། ཁོ་བོས་ངོ་མཚར་དུ་བརྩིས་སོ་ཞེས་བྱ་བ་ཡིན་ནོ་སྟེ། དབུ་མ་པ་ང་ཚོས་གད་མོ་ཤོར་སའི་ཡུལ་དེ་ཁྱོད་ཡིན་པར་ཐལ་ཟེར་བ་རེད། དེ་ནི་རྟགས་ངོ་མ་དེ་ག་རེ་རེད་ཟེར། བཅོམ་ལྡན་འདས་ཀྱིས་ཤེས་བྱའི་སྒྲིབ་པ་རྣམ་པ་ཐམས་ཅད་དུ་སྤངས་པ་གང་ཡིན་པ་དང་སྟེ། སངས་རྒྱས་ཀྱིས་སྒྲིབ་གཉིས་མ་ལུས་པར་སྤངས་པ་ཡང་ཁྱོད་རང་གིས་ཁས་བླངས་ཀྱི་འདུག་ཟེར་བ་རེད། ཆོས་ཐམས་ཅད་ཡོད་པར་ཁས་ལེན་པ་གང་ཡིན་པ་དེ་ནི་ཕན་ཚུན་འགལ་བའི་དོན་ཁས་ལེན་པས་ཏེ། ཡང་སྒྲིབ་གཉིས་བདེན་གྲུབ་ཡིན་ཟེར་ནས་ཁྱོད་རང་ཁས་ལེན་གྱི་འདུག་དེ་འདྲའི་ཁས་བླངས་འགལ་བ་ཁས་ལེན་མཁན་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། མདོར་ན་ཐལ་འགྱུར་དེ་མ་རང་བཟོས་ན། དཔེར་ན་དེ་རུ་སེམས་ཙམ་པ་ཁྱོད་ཆོས་ཅན། དབུ་མ་པ་ང་ཚོས་གད་མོ་ཤོར་ས་དེ་ཡིན་པར་ཐལ། ཁྱོད། དེ་ནས་སངས་རྒྱས་ཀྱིས་སྐྱོན་ཐམས་ཅད་སྤོང་བར་ཁས་བླངས། ཡང་སྐྱོན་ཐམས་ཅད་བདེན་གྲུབ་ཡིན་ཟེར་ནས་ཁས་ལེན་མཁན་གྱི་ནང་འགལ། ཁས་ལེན་ནང་འགལ་བྱེད་མཁན་གྱི་རྒོལ་བ་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གིས་བཏང་པ་རེད། ད་འདི་གིས་གོང་གི་ཚིགས་བཅད་དེ་དོན་དག་བཤད་པ་རེད་ཟེར་བ་རེད། བྱས་ཙང་གཞན་དག་གིས་དངོས་པོར་མངོན་པར་ཞེན་པའི་ཕྱིན་ཅི་ལོག་མི་རྟོག་པས་ཏེ་ཟེར་ན་ཆོས་ཅན། བཅོམ་ལྡན་འདས་ཀྱིས་ཤེས་བྱའི་སྒྲིབ་པ་རྣམ་པ་ཐམས་ཅད་དུ་སྤང་བ་གང་ཡིན་པ་དང་ཆོས་ཐམས་ཅད་ཆོས་རྣམས་ཀྱང་ཡོད་པར་ཁས་ལེན་པ་གང་ཡིན་པ་དེ་ནི་ཕན་ཚུན་འགལ་བའི་དོན་ཁས་ལེན་པས་ཟེར་ན་རྟགས། ཁོ་བོས་ངོ་ཚ་དུ་བརྩིས་སོ་ཞེས་བྱ་བ་ཡིན་ནོ་ཟེར་ན་ད་ཐལ་བ་རེད། འོ་དེ་འདྲ་ཡིན་དུས་གཞན་དག་གིས་དངོས་པོར་མངོན་པར་ཞེན་པའི་ཕྱིན་ཅི་ལོག་མི་ལྡོག་པ་སྟེ། སྔོན་མ་སེམས་ཙམ་པ་ཁྱོད་ཆོས་ཅན། ཁོ་བོས་ངོ་ཚ་དུ་བརྩིས་སོ་ཞེས་བྱ་བ་ཡིན་ནོ་སྟེ། ང་ཚོ་དབུ་མ་པའི་གད་མོ་ཤོར་ས་དེ་ཡིན་པར་ཐལ་ཟེར་བ་རེད། ད་བཅོམ་ལྡན་འདས་ཀྱིས་ཤེས་བྱའི་སྒྲིབ་པ་རྣམ་པ་ཐམས་ཅད་སྤངས་པ་ཡིན་པ་གང་ཡིན་པ་སྟེ། ཁྱོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་སྒྲིབ་གཉིས་ལྷག་པར་དུ་ཤེས་བྱའི་སྒྲིབ་པ་ཚང་མ་སྤངས་ཚར་བ་ཡང་ཁས་བླངས། ཡང་ཆོས་རྣམས་ཡོད་པར་ཁས་ལེན་པ་གང་ཡིན་པ་དེ་ཕན་ཚུན་འགལ་བའི་དོན་ཁས་ལེན་པས་ཏེ། ཡང་སྒྲིབ་གཉིས་དེ་བདེན་གྲུབ་ཡིན་ཡང་ཁས་ལེན། བདེན་གྲུབ་ཡང་ཡིན་ཞེས་ཁས་བླངས་སྔ་ཕྱི་ཁས་ལེན་མཁན་རྒོལ་བ་ཁྱད་མཚར་བ་དེ་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་རྩ་བའི་ཚིག་གི་དོན་ངོ་མ་བཤད་པ་རེད་ཟེར་བ་རེད། ད་ས་བཅད་གསུམ་པ་དེ་ནི་གྲོལ་བར་འདོད་ན་སྟོང་ཉིད་རྟོགས་པ་ལ། གྲོལ་བར་འདོད་ན་སྤྲོས་བྲལ་བསྒོམ་པ་དེ་གལ་ཆེན་པོ་རེད་ཟེར་ནས་གདམས་པ་རེད། གྲོལ་བར་འདོད་པས་སྟོང་ཉིད་ལ་འཇུག་པར་གདམས་པ་ཟེར། དེ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ནས་དང་པོ་མཚམས་སྦྱར། དེ་ལྟར་ཡོད་པའི་ཕྱོགས་སུ་ནི་ངོ་བོ་ཉིད་མེད་པའི་ཕྱོགས་བརྟན་པོར་མཛད་པའི་ཐར་པ་འདོད་པ་རྣམས་ཀྱིས་འདི་ཁོ་ན་ཁས་བླང་བར་བྱའོ་ཟེར། རྟགས། བར་སྐབས་སུ་བཅད་པས་དེ་ནི་གནས་པའི་ཕྱོགས་ཟེར་ན། དེ་ནས་ཆོས་ཅན་སྒྲུབ་ཆོས་ཁས་ལེན་ཟུར་དུ་བཤད་རེད། བྱས་ཙང་དེ་ཡིན་དུས་བར་སྐབས་ཀྱི་ཚིགས་སུ་བཅད་པས་གནས་པའི་ཕྱོགས་ཏེ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བའང་ཅུང་ཟད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་བས་རྣམ་པར་གྲོལ། ཞེས་པའི་ཚིགས་བཅད་མགོན་པོ་གཅིག་མགོན་པོ་བྱམས་པས་གསུངས་པ་ལ་ཆོས་ཅན། དེ་ནི་དགོས་པ་ཆེན་པོ་ཡོད་དེ་ཟེར་བ་རེད། དགོས་པ་ག་རེ་ཟེར། དེ་ལྟར་ཡོད་པའི་ཕྱོགས་བསལ་ནས་ངོ་བོ་ཉིད་མེད་པའི་ཕྱོགས་བརྟན་པོར་མཛད་པའི་ཐར་པ་འདོད་པ་རྣམས་ཀྱིས་འདི་ཁོ་ན་བསླབ་པར་བྱའོ་སྟེ། ཐེག་ཆེན་གྱི་ཐར་པ་ཐོབ་པར་འདོད་ཀྱི་ཡོད་པ་ཡིན་ན། དེའི་ཆེད་དུ་སྤྲོས་བྲལ་དེ་ངེས་པར་དུ་སྒོམ་དགོས་རེད་ཟེར་ནས། དེ་ནས་ཤེས་པའི་ཆེད་དུ་འོག་གི་ཚིགས་བཅད་དེ་གསུངས་པ་རེད་ཟེར་བ་རེད། དེའི་མཚམས་སྦྱར་ཞེས་ད་རྩ་བ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐོང་བས་གྲོལ་བར་འགྱུར། ཞེས་བྱ་བ་གསུངས་ཏེ། འདིའི་བར་དུ་དེ་ནི་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་པ་རེད་བ། འགྲེལ་པ་བཤད་ཡོང་དུས་གང་ལ་ལྟ་བའི་ཡུལ། ཇི་ལྟར་ལྟ་བའི་ཚུལ། ལྟ་བ་སྒོམ་པའི་བྱེད་པ་ཟེར་ན་གསུམ་བཤད་ཀྱི་རེད། དེའི་ནང་ནས་དང་པོ་གང་ལ་ལྟ་བའི་ཡུལ་དེ་རེད། དེ་བཤད་འགྲོ་དུས་གང་གི་ཕྱིར་དངོས་པོར་མངོན་པར་ཞེན་པ་ལས་གྲོལ་བར་མི་འཐད་པ་དེའི་ཕྱིར་ཟེར་ན་རྟགས། ཆོས་གང་ལ་ཡང་སྐུར་བ་འདེབས་པ་དང་། དེ་ནས་སྒྲོ་འདོགས་པའི་ངོ་བོས་བསལ་བ་དང་བཞག་པ་མ་བྱས་པར་ཟེར་ན་དེ་ནི་སྒྲུབ་ཆོས། གཟུགས་ལ་སོགས་པ་རྟེན་ཅིང་འབྲེལ་བར་འབྱུང་བ། ཀུན་རྫོབ་ཏུ་ཡང་དག་པར་འདོད་པའི་ངོ་བོ་ཉིད་ལ་ཟེར་ན་ཆོས་ཅན་རེད། དེ་ནི་རྟགས་ཆོས་དོན་གསུམ་ཚང་མ་འགྲིག་ན་གང་ལ་ལྟ་བའི་ཡུལ་ཟེར་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་གཟུགས་ལ་ད་དང་པོ་ཆོས་ཅན་དེ་གཟུགས་ལ་སོགས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཀུན་རྫོབ་ཏུ་ཡང་དག་པར་ཡོད་པའི་ངོ་བོ་འདི་ཉིད་ལ་སྟེ། གཟུགས་སོགས་ཡང་དག་པའི་ཀུན་རྫོབ་རྣམས་ཆོས་ཅན་ཟེར་བ་རེད། དེ་ནས་ཆོས་གང་ལ་སྐུར་བ་འདེབས་པ་དང་སྒྲོ་འདོགས་ངོ་བོས་བསལ་བ་དང་བཞག་པར་མ་བྱས་པར་ཏེ། ཁྱོད་ལ་ཡོད་པ་དེ་ཚོ་མི་འདུག་ཟེར་ནས་ཕར་མ་དགག་མེད་པ་གཅིག་བདེན་པར་གྲུབ་འདུག་ཟེར་ཚུར། དེ་ནས་བཞག་པ་མ་བྱས་པར་བལྟ་དགོས་རེད་ཟེར་བ་རེད། དེ་འདྲའི་ལྟ་ན། གང་གི་ཕྱིར་དངོས་པོར་ཞེན་པ་ལས་གྲོལ་བར་མི་འཐད་པ་དེའི་ཕྱིར་ཏེ། དེ་འདྲའི་བལྟ་དགོས་རེད། གལ་སྲིད་དེ་འདྲ་མ་བལྟ་བར་བྱས་ནས། དེ་ནས་སྣང་བའི་དངོས་པོ་ཕར་བཀག་མེད་པའི་བདེན་གྲུབ་ཀྱི་དངོས་པོ་ཚུར་བཞག་བྱས་ན། སྤང་བྱ་བདེན་འཛིན་ལས་དུས་ནམ་དུ་ཡང་གྲོལ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་གཟུགས་ལ་སོགས་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཀུན་རྫོབ་ཏུའང་ཡང་དག་པར་ཡོད་པའི་ངོ་བོ་འདི་ཉིད་ལ་སྟེ། གཟུགས་སོགས་ཡང་དག་པའི་ཀུན་རྫོབ་རྣམས་ཆོས་ཅན་ཟེར་བ་རེད། འདི་ལས་སླ་པོ་ཆེ། ཆོས་གང་ལ་སྐུར་བ་འདེབས་པ་དང་སྒྲོ་འདོགས་པའི་ངོ་བོས་བསལ་བ་དང་བཞག་པ་མ་བྱས་པར་ཏེ། དེ་འདྲའི་ཆོས་ཅན་ཁྱོད་ལ་སྣང་བཞིན་པ་དེ་ཚོ་མི་འདུག་ཟེར་ནས་ཕར་མ་བཀག་དེ་ནས་མེད་པའི་ཆོས་བདེན་གྲུབ་ཅིག་འདུག་ཟེར་ནས་ཚུར་སྒྲུབ་པ་མ་བྱས་པར་ཐོག་ནས་དེ་ནས་བལྟ་དགོས་ཀྱི་ཡོད་རེད་ཟེར་བ་རེད། བལྟ་ན་ཕན་ཡོན་ག་རེ་ཡོད་རེད་ཟེར། མ་བལྟ་ན་སྐྱོན་ག་རེ་ཡོད་ཟེར། དེ་འདི་རེད་ཟེར། གང་གི་ཕྱིར་དངོས་པོར་མངོན་པར་ཞེན་པ་ལས་གྲོལ་བར་མི་འཐད་པ་དེའི་ཕྱིར་ཏེ། གལ་སྲིད་ཁྱོད་ལ་སྣང་བཞིན་པ་དེ་ཚོ་དེ་ནས་ཕར་མི་འདུག་ཟེར་ཕར་བཀག་མེད་པ་བདེན་གྲུབ་ཅིག་འདུག་ཟེར་ཚུར་སྒྲུབ་བཞག་པ་ཡིན་ན་སྤང་བྱ་བདེན་འཛིན་ལས་ནམ་ཡང་གྲོལ་ཐུབ་ཀྱི་མ་རེད་ཟེར་གྱི་རེད། འདི་གི་ལྟ་བའི་ཡུལ་བཤད་པ་རེད། ད་དེ་ནི་ཇི་ལྟར་བལྟ་བའི་ཚུལ་ཏེ། རང་བཞིན་མེད་པ་ལ་སོགས་པའི་ངོ་བོར་བརྟག་པར་བྱ་སྟེ། འདི་བཤད་སོང་བ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། སྒྲུབ་ཆོས་འདི་ནས་བཤད་པ་རེད། རྟགས་ཀྱི་ཁ་བསྐང་རྒྱུ་རེད། ཆོས་ཅན་དེ་རང་ཅག་རེད། གཟུགས་ལ་སོགས་པའི་ཡང་དག་པའི་ཀུན་རྫོབ་རྣམས་ཆོས་ཅན་ཟེར་བ་རེད། ཨ་ནི་རང་བཞིན་མེད་པ་ལ་སོགས་པའི་ངོ་བོར་བརྟག་པར་བྱ་སྟེ། དེ་ནི་ཁྱོད་དོན་དམ་དུ་རང་བཞིན་མེད་པ། སྤྲོས་བྲལ་བདེན་པར་མེད་པ་དེ་འདྲ་བྱས་ནས་ཐག་བཅད་དགོས་རེད་ཟེར་བ་རེད། དཔྱད་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་དཔྱད་ན་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་རྟགས་དེ་བཤད་པ་རེད། དཔྱད་ན་རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། དེ་ནི་གཟུགས་སོགས་ཡང་དག་པའི་ཀུན་རྫོབ་ཁྱོད་ལ་རང་བཞིན་མེད་པ། བདེན་པར་མེད་པ། སྤྲོས་བྲལ་ལ་སོགས་པར་ཐག་བཅད་ན། མཐར་ཐུག་གནས་ལུགས་སྤྲོས་བྲལ་མངོན་སུམ་དུ་རྟོགས་ཡོང་གི་རེད་ཟེར་བ་རེད། འདི་གི་ཇི་ལྟར་ལྟ་བའི་ཚུལ། ད་དེ་ནི་ལྟ་བ་སྒོམ་པའི་བྱེད་པ། ལྟ་བ་སྒོམ་པའི་ད་ཕན་ཡོན་འདྲ་པོ་དེ་རེད། དེ་ལྟར་སྒྱུ་མས་བསླངས་པའི་སྒྱུ་མས་བསླངས་པ་གཞན་གྱིས་འཕེན་པར་བྱེད་པ་བཞིན་དུ་ཕྱིན་ཅི་ལོག་ལྡོག་པས་དེ་ཁོ་ན་ཉིད་མཐོང་ན་རྣམ་པར་གྲོལ་བར་འགྱུར་རོ་ཟེར་བཤད་སོང་རེད། དེ་ནང་ནས་དེ་ཁོ་ན་ཉིད་མཐོང་ན་ཟེར་ན་ཆོས་ཅན། དེ་ནི་ལྷག་མ་དེ་ད་ག་ཚོད་དེར་བ། ནི་སྒྲུབ་ཆོས་དེ་ཁ་བསྐང་རྒྱུ་རེད། ལྷག་མ་དེ་རྟགས་ལ་སྦྱར་རྒྱུ་རེད། བྱས་ཙང་དེ་ཁོ་ན་ཉིད་མཐོང་ན་སྟེ། གཟུགས་སོགས་ཀྱི་གནས་ལུགས་དེ་ཁོ་ན་ཉིད་མཐོང་བ་ལ་ཆོས་ཅན། དགོས་པ་ཆེན་པོ་ཡོད་པ་ཡིན་ཏེ་ཟེར་བ་རེད། དེ་དགོས་པ་ག་རེ་ཡོད་རེད་ཟེར་ན། རྟགས། དེ་ལྟར་སྒྱུ་མས་བསླངས་པའི་སྒྱུ་མས་བསླངས་པ་གཞན་གྱིས་འཕེན་པར་བྱེད་པ་བཞིན་དུ་ཕྱིན་ཅི་ལོག་ལྡོག་པས་རྣམ་པར་གྲོལ་བར་འགྱུར་རོ་སྟེ། སྒྱུ་མས་བསླངས་པ་སྒྱུ་མས་བསླངས་པ་འཕེན་པ་བཞིན་དུ་གཉེན་པོས་དེ་ནི་སྤང་བྱ་ཕར་བཀག་ནས་དེ་ནི་སྐྱོན་སྒྲིབ་གཉིས་ལས་རྣམ་པར་གྲོལ་བར་འགྱུར་བ་རེད་ཟེར་བ་རེད། འདི་དེ་ནི་ལྟ་བ་སྒོམ་པའི་བྱེད་པ། ལྟ་བ་སྒོམ་པའི་ཕན་ཡོན་རེད་ཟེར་བ་རེད། འདི་བཤད་པ་རེད། འདི་གི་ད་ལྟ་དེ། ཐར་པ་ཐོབ་འདོད་ཡོད་ན། སྤྲོས་བྲལ་སྟོང་ཉིད་སྒོམ་པ་ལ་འཇུག་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེ་ལྟར་ཞལ་ད་འདི་འོག་མ་ད་མཐོང་ལམ་རྩེ་སྦྱོར་ངོ་མ་བཤད་དགོས་རེད། འདི་མན་ཆད་དེ་མཐོང་ལམ་རྩེ་སྦྱོར་ངོ་མ་བཤད་དགོས་རེད། མཐོང་ལམ་རྩེ་སྦྱོར་ངོ་མ་བཤད་པ་ལ་བར་ཆད་མེད་པའི་ལམ་བཤད་པ་དང་ཁྱད་པར་གྱི་ལམ་བཤད་པ་གཉིས་ཡོད་པ་ན། དང་པོ་བར་ཆད་མེད་པའི་ལམ། བར་ཆད་མེད་པའི་ལམ་བཤད་པ་དེ་ལ་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ཡོད་པ་ན་དང་པོ་མཚམས་སྦྱར་རེད། དེ་ལྟར་ཞར་ལ་འོང་བ་བཅུ་ནི་རྣལ་མ་མཐོང་བའི་ལམ་ཉིད་ཟེར་ན། གོང་དུ་བཤད་པ་དེ་ལྟར་ཞར་ལ་འོང་བ་བྱང་ཆུབ་ཆེན་པོའི་རྒྱུ་དང་འབྲས་བུ་བྱང་ཆུབ་ཆེན་པོ་ཟེར་མཁན་དེ་ཆ་ཚང་བཤད་ཚར་ནས། ད་སྐབས་སུ་བབ་པ་དེ་ནི་བརྗོད་བྱ་རྣལ་མ་ངོ་མ་མཐོང་ལམ་རྩེ་སྦྱོར་ཟེར་མཁན་དེ་བཤད་ཀྱི་ཡིན་ཟེར་དགོས་རེད། འདི་མཚམས་སྦྱོར་བྱས། དེ་ནས་རྩ་བ། སྦྱིན་པ་ལ་སོགས་རེ་རེ་ནས། དེ་དག་ཕན་ཚུན་སྡུད་པ་གང་། སྐད་ཅིག་གཅིག་པའི་བཟོད་པ་ཡིས། སྡུད་པ་དེ་ནི་མཐོང་བའི་ལམ་ཞེས་བྱ་བ་གསུངས་ཏེ་ཟེར་འདི་གི་རྩ་བ་བཤད་པ་རེད། ད་འགྲེལ་པ་བཤད་པ་ལ་ཟེར་བ་རེད། འགྲེལ་པ་བཤད་ཡོང་དུས་བ་ལ། ཊཱི་ཀ་ནས་དང་པོ་རྩེ་མོའི་མངོན་པར་རྟོགས་པ་འདི་མཐོང་བའི་ལམ་ཡིན་ནོ་ཟེར་ནས་འགོ་བཙུགས་འདུག་ཨ་ནི་དེའི་མཇུག་ལ་དེ་ནས་དེའི་མཇུག་ལ་དེ་ནས། འདི་དང་པོར་བཤད། ཨ་ནི་དེའི་མཇུག་ལ་དེ་ནས་དེ་རེད་བ་ག་སོ། སྐད་ཅིག་གཅིག་གིས་སྡུག་བསྔལ་ལ་སོགས་པའི་ཆོས་ཤེས་པའི་བཟོད་པས་བསྡུས་པ་འཁོར་གསུམ་རྣམ་པར་རྟོག་པ་རབ་ཏུ་ཕྱེ་བ་རྣམ་པ་36་སྐྱེད་པ་གང་ཡིན་པ་དེ་ནི་ཟེར་ནས། ཨ་ནི་གཉིས་པ་ལ་བཤད་འདུག་ཨ་ནི་དེའི་མཇུག་ལ། སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དག་སོ་སོར་སྦྱིན་པ་ལ་སོགས་ངོ་བོ་རེ་རེར་སྔ་མ་བཞིན་དུ་ཕན་ཚུན་སྡུད་པ་གང་ཡིན་པ་ཟེར་ནས་གསུམ་པ་ལ་བཤད་འདུག་ཨ་ནི་དེ་འདྲ་བཤད་ན་ཡང་འགྲིག་གི་ཡོད་རེད། བྱས་ཙང་། ད་རྩེ་མོའི་མངོན་པར་རྟོགས་པ་འདིར་མཐོང་བའི་ལམ་ཡིན་ནོ་ཟེར་ན། མཐོང་ལམ་རྩེ་སྦྱོར་དེ་བཤད་ཀྱི་ཡིན་ཟེར་དགོས་རེད། ད་འདིར་མཐོང་ལམ་རྩེ་སྦྱོར་ག་འདྲ་ཅིག་འདི་ག་རེ་རེད་ཟེར་བས་ན། དང་པོ་རྩེ་མོའི་མངོན་པར་རྟོགས་པ་འདིར་མཐོང་བའི་ལམ་ཡིན་ནོ་ཟེར་ན། མཐོང་ལམ་རྩེ་སྦྱོར་དེ་བཤད་བཞག་གི་ཡིན་ཟེར་བ་རེད། འོ་ན་དེ་འདྲའི་མཐོང་ལམ་རྩེ་སྦྱོར་དེ་མཛུབ་འཛུགས་ས་ག་རེ་རེད་ཟེར་ན། སྐད་ཅིག་མ་གཅིག་གིས་སྐད་ཅིག་མ་གཅིག་ཡིན་པའི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པས་བསྡུས་པ་ཡིན་མཁན། སྦྱིན་པའི་འཁོར་གསུམ་གྱི་རྣམ་པར་རྟོག་པའི་དྲི་མ་ཆ་ཚང་དག་ཚར་བའི་སྒོ་ནས་ཨ་ནི་རབ་ཏུ་བྱེད་པ་བཞག་བཤད་པ། དྲུག་ཕྲན་དྲུག་གི་རྣམ་པ་36་ཏུ་སྐྱེད་པ་ཅན་གང་ཡིན་པ་དེ་སྐབས་འདིར་མཐོང་ལམ་རྩེ་སྦྱོར་ཡིན་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ད་ ག་འདྲ་བྱས་ནས་དྲུག་ཚན་དྲུག་ཆགས་སོང་བ་རེད། ག་འདྲ་བྱས་ནས་དྲུག་ཚན་དྲུག་ཏུ་ཆགས་སོང་བ་རེད་ཟེར་ན། གདུལ་བྱ་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དག་སོ་སོར་གདུལ་བྱེད་སྦྱིན་པ་ལ་སོགས་པའི་ངོ་བོ་རེ་རེར་སྔ་མ་གོ་སྒྲུབ་ཏུ་བཤད་པ་བཞིན་དུ་ཕན་ཚུན་སྡུད་པ་གང་ཡིན་པ་དེ་སྒོ་ནས་བཤད་པ་རེད་ཟེར་བ་རེད། ཡང་ན་ནི་འདི་བསྡུས་ཤེ་ན་འགྲིག་འདི་བསྡུས་ཤེ་ན་འགྲིག་ས་རེད། ད་ལྟ་འདི་དེ་ནས་ག་སོ་རེད། སྦྱིན་པ་ལ་སོགས་པ་ད་ལྟ་རོ་ག་སྦྱིན་པ་ལ་སོགས་པ་དྲུག་པོ་དག་སོ་སོར་སྦྱིན་པ་ལ་སོགས་པ་ངོ་བོར་རེ་རེར་སྔ་མ་བཞིན་དུ་ཕན་ཚུན་སྡུད་པ་གང་ཡིན་པ། སྐད་ཅིག་མ་གཅིག་གིས་སྡུག་བསྔལ་ཆོས་ཤེས་པའི་བཟོད་པས་བསྡུས་པ་འཁོར་གསུམ་རྣམ་པར་རྟོག་པའི་དག་པས་རབ་ཏུ་ཕྱེ་བ། 36་སྐྱེད་པ་གང་ཡིན་པ་དེ་ནི་ཟེར་ན་ཆོས་ཅན་རེད། རྩེ་མོས་མངོན་པར་རྟོགས་པ་མཐོང་བའི་ལམ་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། རྟགས་ཀྱི་ཁ་བསྐང་རྒྱུ་རེད། འདི་བྱས་ན་སྟབས་བདེ་ས་རེད། བྱས་ཙང་གང་ལྟར་གོ་བ་ཅིག་སླེབས་དགོས་རེད་བ། དེ་འདྲ་ཡིན་དུས་ད་ལྟ་སྦྱིན་པ་ལ་སོགས་པ་ནས་འགོ་བཙུགས་ནས་དྲུག་ཚན་དྲུག་གིས་སྐྱེད་པ་གང་ཡིན་པ་དེ་ནི་སྟེ། ཕ་རོལ་ཏུ་ཕྱིན་པ་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་བྱང་སེམས་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དེ་ཆོས་ཅན་ཟེར་བ་རེད། རྩེ་མོས་མངོན་པར་རྟོགས་པ་འདིར་མཐོང་བའི་ལམ་ཡིན་ནོ་སྟེ། རྩེ་སྦྱོར་བཤད་པའི་སྐབས་སུ་དངོས་སུ་བསྟན་པའི་མཐོང་ལམ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་རྟགས་གང་གྱུར་རེད། སྤང་བྱ་མཐོང་སྤང་སྒྲིབ་གཉིས་ལ་དངོས་སུ་ཁ་གཏད་གཅོག་མཁན་གྱི་དེ་ནི་བར་ཆད་མེད་ལམ་དེ་རེད་ཟེར་བ་རེད། འོ་དེ་འདྲའི་བཤད་དུས་མདོར་ན་འདིའི་སྐབས་སུ་དེ་ནི་བར་ཆད་ད་མཐོང་ལམ་རྩེ་སྦྱོར་བཤད་པ་ལ་བར་ཆད་མེད་ལམ་བཤད་པ་དང་ཁྱད་པར་གྱི་ལམ་བཤད་པ་གཉིས་ཡོད་པ་ནི་ད་ལྟ་བར་ཆད་མེད་ལམ་རེད། བར་ཆད་མེད་ལམ་ནི་སྐད་ཅིག་གཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད། མཐོང་ལམ་མཉམ་གཞག་སྐད་ཅིག་དང་པོ་དེ་དེ་ནི་མཐོང་ལམ་རྩེ་སྦྱོར་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྤང་བྱ་མཐོང་སྤང་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀ་གི་གཉེན་པོ་བྱེད་མཁན་གྱི་བར་ཆད་མེད་ལམ་རེད་ཟེར་དགོས་རེད། ད་འདི་ཤེས་སོང་བ་བྱས་ཙང་དེ་ཡིན་དུས། སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དག་སོ་སོར་སྦྱིན་པ་ལ་སོགས་པའི་ངོ་བོ་རེ་རེར་སྔ་མ་བཞིན་དུ་ཕན་ཚུན་སྡུད་པ་གང་ཡིན་པ། སྐད་ཅིག་མ་གཅིག་གིས་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པས་བསྡུས་པ་སྡུག་བསྔལ་ལ་སོགས་པ་རྣམ་པར་དག་པས་རབ་ཏུ་ཕྱེ་བ་རྣམ་པ་36་སྐྱེད་པ་གང་ཡིན་པ་དེ་ནི་སྟེ། ད་ཆ་ཚང་གི་དོན་དག་འདྲ་པོ་དེ། ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་བྱང་སེམས་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་ཆོས་ཅན་ཟེར་བ་རེད། ད་འདི་པོ་ཏག་ཏག་འགྲོ་ཡོད་དོན་དག་ཨ་ནི་རྩེ་མོས་མངོན་པར་རྟོགས་པ་འདིར་མཐོང་བའི་ལམ་ཡིན་ནོ་སྟེ། རྩེ་སྦྱོར་བཤད་པའི་སྐབས་སུ་དངོས་སུ་བསྟན་པའི་ཐེག་ཆེན་མཐོང་ལམ་རེད་ཟེར་བ་རེད། རྒྱུ་མཚན་ག་རེ། རྟགས་ཁ་གང་། སྤང་བྱ་ཐེག་ཆེན་མཐོང་སྤང་ལ་དེ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་པ་ཡིན་དུས། སྒྲིབ་པ་གཉིས་ཀར་དངོས་སུ་སྤོང་བར་བྱེད་མཁན་གྱི་གཉེན་པོ་བར་ཆད་མེད་ལམ་ཁྱོད་རེད་ཟེར་བ་རེད། འོ་འདི་གི་དེ་ནི་བར་ཆད་མེད་ལམ་ཟེར་ཏེ་བཤད་སོང་བ་རེད། ལགས་སོ།